ཀུན་འཛིན་ཟླ་བ་བཟང་པོ་དང་། ལྷ་དབང་གཟི་བརྗིད་ཅན་དང་ཟླ་བའི་བྱིན། དམིགས་བྱེད་རྣམ་འཕྲུལ་ལྷ་ཡི་དབང་ཕྱུག་ལ། གསོལ་བ་འདེབས་སོ་དངོས་གྲུབ་རྣམ་གཉིས་སྩོལ་ཟེར་ད། དཔལ་དུས་ཀྱི་འཁོར་ལོའི་ལྷ་རྒྱུད་ཀྱི་ནང་ནས་གསུང་གི་འདི་ལྟར་དུ། ད་དེ་རིང་སྐབས་སུ་བབ་པ། ད་བྱང་ཕྱོགས་ཤམ་བྷ་ལའི་ཡུལ་དུ་ཆོས་རྒྱལ་བདུན་གྱིས་ཀྱི་འཁོར་ལོའི་བསྟན་པ་འདི་ད་འཛིན་སྐྱོང་སྤེལ་གསུམ་བྱས་པའི་སྐོར་ནས་ད་མདོར་བསྡུས་ཟེར་རྒྱུ་དེ་རེད་ད། ད་འདི་ཆོས་རྒྱལ་བདུན་ཟེར་ད་ཡོངས་གྲགས་ཀྱི་ཆོས་རྒྱལ་བདུན་ཟེར་ད་དེ་གསུང་གི་ཡོད་གི། ད་སྤྱིར་ན་འདི་ཟུར་རྩིས་གཞུང་སོགས་ཀྱི་ནང་ར་འདིའི་སྐབས་ཀྱི་ཆོས་རྒྱལ་བདུན་འདྲ་དེ་ཚོ་གྲངས་འདྲེན་འདྲ་དེ་ཚོ་དེ་གསུང་གི་ཡོད་ནི་རེད་ད། དེ་འོག་ཤིང་ཕོ་སྤྲེལ་ལོ་ནས། ལྷ་དབང་དང་ནི་གཟི་བརྗིད་ཅན། ཟླ་བའི་བྱིན་དང་ལྷའི་དབང་ཕྱུག་སྣ་ཚོགས་གཟུགས་དང་ལྷ་དབང་བདུན། རེ་རེའི་ལོ་བརྒྱར་རྒྱུད་བསྟན་ཕྱིར། 600་འདས་པའི་ཤིང་སྤྲེལ་ནས་ཟེར་ད་དེ། ད་དེ་གསུང་གི་ཡོད་ན་དེ་དེ་ད་ཆོས་རྒྱལ་བདུན་གྱི་ནང་གི་དང་པོ་མ་བོ་དེ་ཆོས་རྒྱལ་ད་ཟླ་བ་བཟང་པོ་དེ་རེད་ན། ད་ཆོས་རྒྱལ་ཟླ་བ་བཟང་པོ་འདི་ཚང་གི་ད་ལོ་ངོ་བཞིའི་རིང་ལ་རྒྱུད་བསྟན་ཟེར་གསུང་གི། ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྤྱི་ལོ་སྔོན་གྱི་ལོ་881་གི་ལོའི་ས་ག་ཟླ་བའི་ཚེས་15འི་ཉི་མ་སྐུ་མྱ་ངན་ལས་འདའ་བའི་ཚུལ་བསྟན་ཟེར་མོ། དེའི་ནག་པ་ཟླ་བའི་ཚེས་15་ལ་དུས་འཁོར་གྱི་རྒྱུད་འདི་གསུངས་ཟེར་མོ། དེ་81་གི་ལོ། དེ་གི་ད་81་སྔོན་སྤྱི་ལོ་སྔོན་གྱི་ལོ་881། 80་ཐམ་པ། 79། 88། ད་འདིའི་ལོ་བཞི་བོ་འདི་ཆོས་རྒྱལ་ཟླ་བ་བཟང་པོ་གི་རྒྱུད་བསྟན་ཟེར། དེ་ལས་གཞན་པའི་ཆོས་རྒྱལ་རེ་རེ་གི་ལོ་ད་བརྒྱ་རེ་བརྒྱ་རེ་ལ་ཆོས་བསྟན་པའི་དབང་དུ་བྱས་ན། ད་ལོ་604འི་རིང་ལ་ད་ཆོས་རྒྱལ་བདུན་གྱིས་བྱང་ཕྱོགས་ཤམ་བྷ་ལའི་ཡུལ་དུ་དེ་དཔལ་དུས་ཀྱི་འཁོར་ལོའི་རྒྱུད་འདི་བསྟན་ཟེར་དེ་གསུང་གི་ཡོད། དེ་དུས་ད་ཁ་རྩང་གོང་ནས་ཞུས་ནོ་ལྟར་དུ། གཙོ་བོ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པའི་ཕྱི་ལོ་ལ་དུས་ཀྱི་འཁོར་ལོའི་རྒྱུད་འདི་ཐོག་མར་བསྟན་པ་རེད་གསུང་གི་ཡོད་ནོ་འདི། ད་བོད་ཀྱི་མཁས་པ་མང་བོ་ཟིག་གི་ཕལ་མོ་ཆེ་ཟིག་གི་དེ་ལྟར་འདོད་ནི་རེད། ད་ཁ་རྩང་གོང་ནས་ཞུས་ནོ་ལྟར་དུ། དེ་ཇོ་ནང་ཏཱ་ར་ནཱ་ཐ། ཇོ་ནང་ཏཱ་ར་ནཱ་ཐ་ཟེར་ན་བོད་སྐད་ལ་སྒྲོལ་བའི་མགོན་པོ་ཟེར་གི་ཡོད་གི། ད་ཇོ་ནང་ཏཱ་ར་ནཱ་ཐ། དེ་བཞིན་དུ་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེ། དེ་གི་ད་མཁས་གྲུབ་ཐམས་ཅད་མཁྱེན་པ་ལ་སོགས་པ་མཁས་པ་མང་བོ་ཟིག་གི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པའི་ཕྱི་ལོ་དེ་དགུང་ལོ་36་གི་སྟེང་ད་དུས་འཁོར་གྱི་རྒྱུད་དང་དེ་ལས་གཞན་པའི་རྒྱུད་སྡེ་དང་མཐའ་དག་གི་ཆོས་ཀྱི་འཁོར་ལོ་དེ་དུས་སྐབས་དེ་བསྐོར་ནས་བཀོད་ནི། ད་རང་ཅག་གི་ད་ཐེངས་བཤད་གི་ཡོད་ནོ་འདི། ཕུག་པ་ཀླུ་སྒྲུབ་རྒྱ་མཚོའི་ཕུག་ལུགས་ཟེར་གོ་ནོ་ད། དུས་འཁོར་རིང་ལུགས་ར་ཟེར་གི་ཡོད་ནི་རེད་ད། འདི་ཕུག་པ་ཀླུ་སྒྲུབ་རྒྱ་མཚོ་གི་ལུགས་འདི་གཙོ་བོ་སྐར་རྩིས་དང་དུས་འཁོར་གི་སྐབས་སུ་ཕུག་པ་ཀླུ་སྒྲུབ་རྒྱ་མཚོའི་ལུགས་འདི་གཙོ་བོ་གཙོ་ཆེ་བ་འདྲ་ནི་བྱེད་ནི་རེད། དེའི་དབང་དུ་བྱས་ན་ད་སྤྱི་ལོ་སྔོན་གྱི་ལོ་881། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དགུང་ལོ་81་པ་གི་ཟླ་བ་གསུམ་པ་ཟིག་གི་ཚེས་15་ལ་ད་དུས་འཁོར་གྱི་རྒྱུད་འདི་བསྟན་ནི་ཡོད་གི། ད་དེ་གང་ལྟར་ཀྱང་དུས་འཁོར་གྱི་རྒྱུད་འདི་བསྟན་ནས་ལོ་བཞི་བ། ད་འདི་ལོ་བཞི་བ་དེ་ལ་ཆོས་རྒྱལ་ཟླ་བ་བཟང་པོ་འདི་དེའི་སྐུ་མྱ་ངན་ལས་འདའ་བའི་ཚུལ་བསྟན་འདི་གསུང་གི། དེས་ན་དེ་ལྟར་ཆོས་རྒྱལ་ཟླ་བ་བཟང་པོའི་ད་ཁ་རྩང་གི་འཕྲིན་མཚམས་རེད། དེ་ལྟར་ཆོས་རྒྱལ་ཟླ་བ་བཟང་པོས་ལོ་ངོ་བཞིའི་རིང་ལ་རྒྱུད་འདིའི་བསྟན་པ་བསྐྱངས་རྗེས་ཤིང་སྤྲེལ། ད་འདི་སྤྱི་ལོ་སྔོན་གྱི་ལོ་877་པ་དེ་གི་ཟླ་བ་ག་ལོ་བཞི་ལ་ད་81་པ་ 80་ཐམ་པ་བ། སྤྱི་ལོ་སྔོན་གྱི་ལོ་མར་ཕབ་ཡོང་གི་ནི་རེད། 81་པ་ཐམ་པ་བ། དེ་གི་79་པ། 78་པ། ད་77་ཟེར་དུས་འདི་ཆོས་རྒྱལ་གཉིས་པ་གི་སྐབས་སུ་ཐུག་བསྡད་ནི་དེ་གི་རེད། ད་འདི་ནང་མཆན་གྱི་ཚུལ་དུ་སྤྱི་ལོའི་སྔོན་གྱི་ལོ་877་ཟེར་ཡོད་ནི་དེ་གི་རེད། ལོར་རང་གི་སྲས་ལྷ་དབང་ལ་རྒྱུད་གཏད་དེ་འགྱུར་མེད་གསེར་གྱི་ཁྲི་འཕང་མཐོན་པོར་མངའ་གསོལ་ཏོ་དེ་ཟེར་གོ། དེ་ཡིན་ན་ད་ཆོས་རྒྱལ་ཟླ་བ་བཟང་པོ་འདིས་ལོ་ག་ཚོད་ལ་ཆོས་བསྟན་པ་དང་། སྤྱི་ལོ་སྔོན་གྱི་ལོ་ག་ཚོད་ལ་ཁྲི་ལ་བཞུགས་པའི་ལོ་རྒྱུས་སུའི་རྒྱུད་རྒྱ་གཞུང་གང་གི་ནང་ར་མེད་གི། ད་ངི་དེའི་ནང་གི་ནང་སྤྱིར་ན་རིག་མ་མྱོང་། དེའི་རྒྱུ་མཚན་གྱིས་འདིའི་ནང་ཆོས་རྒྱལ་བདུན་གྱི་ཁྲི་ལ་བཞུགས་པའི་དེའི་བཞུགས་པའི་ལོ་དང་དེ་ནས་ཁྲི་ནས་ཟུར་པའི་ལོ་ར་དེ་ཚོ་ཚང་མ་འདིའི་ནང་བྲིས་ཡོད་ར། ད་ཆོས་རྒྱལ་ཟླ་བ་བཟང་པོ་འདི་སྤྱི་ལོ་སྔོན་གྱི་ལོ་877་གི་ལོ། དེའི་78་ལོ་ཁྲི་ལས་ཟུར་རེད། ད་དེ་77་གི་ལོ་དེ་ཆོས་རྒྱལ་གཉིས་པ་ཁྲི་ལ་བཞུགས་ནོ་མ་གཏོགས། ད་ཁིར་ཚང་ནམ་ཟིག་ག་ཁྲི་ལ་བཞུགས་ནོ་ལོ་100་ཡིན་པ་དང་མིན་པ་དེ་ལྟ་བུའི་གསལ་ཁ་མེད་གི། དེས་ན་ད་འདི་ནས་རང་གི་སྲས་ལྷ་དབང་ལ་འདིའི་ཁྲི་འདི་གཏད་པའི་རྒྱུད་འདི་གཏད་པའི་ལོ་འདི་སྤྱི་ལོ་སྔོན་གྱི་ལོ་877་གི་ལོ་རེད། འགྱུར་མེད་གསེར་གྱི་ཁྲི་འཕང་མཐོན་པོར་མངའ་གསོལ་ཏོ་ཟེར་གི་ནི་དེ་རེད། དེས་ན་ད་སའི་ལྷ་དབང་ལ་རྒྱུད་གཏད་པ་རྒྱུད་གཏད་ཚུལ་གསུང་གི་ནོ། ད་སའི་ལྷ་དབང་ར་འདི་ཚོ་ཡིན་གྱི་ན། འདི་ཚོའི་སྟོན་པ་མྱ་ངན་ལས། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་ལོ་དེ་ནས་བརྩི་རྒྱུ་ན་ད་ལོ་རིལ་བོ་གཉིས་དང་ཟླ་བཟང་གི་དུས་དང་དེ་བསྣན་ན་ད་ལོ་ངོ་རིལ་བོ་གསུམ་དང་དེ་གི་ལོ་ངོ་དང་བཅས་ན་ལོ་ངོ་བཞི་འདྲ་ན་དེ་མོ་ཟིག་གི་སྐབས་རེད། ད་ཕུག་པ་ཀླུ་སྒྲུབ་རྒྱ་མཚོ་གི་བ་དཀར་ཞལ་ལུང་གི་ནང་ར་དེ་མོ་གསུང་གི་ཡོད་ནི། དེ་ལྟར་སྟོན་པས་རྒྱུད་བསྟན་ཞིང་མྱ་ངན་ལས་འདས་པའི་ལོ་གཉིས་པ། ཁྱུ་མཆོག་ལྕགས་སྦྲུལ་ལ་ཟླ་བ་བཟང་པོས་རྩ་རྒྱུད་བསྡུས་ཤིང་བཀྲལ་ནས་གཞན་ལའང་རྒྱ་ཆེར་བསྟན་ཏོ། ད་ཆུ་སྐྱེས་ཟླ་བ་བཟང་པོ་དེ་གསུང་གི་ཡོད། དེ་ནས་དེ་རྒྱུད་བསྟན་པའི་དུས་དེ་ནས་ལོ་རིལ་བོ་གཉིས་དང་ལོ་ངོ་གསུམ་པ་ལ་ཟླ་བ་བཟང་པོས་སྤྲུལ་པའི་སྐུ་བསྡུས་ཏེ་ལོངས་སྤྱོད་རྫོགས་པའི་སྐུར་གཤེགས་སོ་ཟེར། ད་སྐུ་མྱ་ངན་ལས་འདའ་བའི་ཚུལ་བསྟན་ནོ་དེ། ད་འདིའི་ཕུག་པ་ཀླུ་སྒྲུབ་རྒྱ་མཚོའི་ཕུག་ལུགས་ཀྱི་ནང་བ་དཀར་ཞལ་ལུང་གི་ནང་དེ་མོ་གསུང་གི་ཡོད། དེས་ན་ད་སྤྱི་ལོ་སྔོན་གྱི་ལོ་880ཐམ་པ་ལོ་ནས་སྤྱི་ལོའི་སྔོན་གྱི་ལོ་877གི་བར་དེ་ལོ་ངོ་རིལ་བོ་དུ་ཡོད་ན། ད་ལྟ་ཆོས་རྒྱལ་ཟླ་བ་བཟང་པོ་གི་དེའི་རྒྱུད་འདི་བཟུང་འདི་སྐྱོང་བའི་སྐབས་རེད། དེ་གི་ད་ལྟ་ཆོས་རྒྱལ་ལྷ་དབང་དེ་ཁིར་ཚང་གི་སྲས་ཡིན་གོ་གི། ད་ཆོས་རྒྱལ་ལྷ་དབང་ལ་རྒྱུད་འདི་གཏད་བཞག་ཟིག་ཟེར། ད་དེ་ཡི་གསུང་གི་ཡོད་གི། དེ་རེད། དེ་གི་ད། ད་དེ་ནས་རིམ་པ་བཞིན་དུ་ཆོས་རྒྱལ་རིམ་པ་བཞིན་དུ་ཁྲི་ལ་བཞུགས་ནོ། ད་འདི་རྣམ་པ་གི་མཛད་རྣམ་ལོ་རྒྱུས་མང་བོ་མེད་གི། དེ་ནས་ད་འདི་ཨང་ཀི་རྒྱབ་བཞག་ནོ་དེ་རེད། ད་ཆོས་རྒྱལ་གཉིས་པ་རེད། དེ་ནས་རྒྱལ་པོ་ལྷ་དབང་ནི་འཕགས་པ་སའི་སྙིང་པོའི་སྤྲུལ་པར་གྲགས་ལ། དེའི་སྲས་གཤིན་རྗེ་གཤེད་ཀྱི་སྤྲུལ་པ་གཟི་བརྗིད་ཅན། ད་ཆོས་རྒྱལ་གསུམ་པ་རེད། དེའི་སྲས་སྒྲིབ་སེལ་གྱི་སྤྲུལ་པ་ཟླ་བའི་བྱིན། དེའི་སྲས་རྨིག་བྱེད་ཀྱི་སྤྲུལ་པ་ལྷ་དབང་ཕྱུག། དེའི་སྲས་ཁེངས་བྱེད་ཀྱི་སྤྲུལ་པ་སྣ་ཚོགས་གཟུགས་ཅན། དེའི་སྲས་ནམ་སྙིང་གི་སྤྲུལ་པ་ལྷ་དབང་རྣམས་རིམ་བཞིན་ཁྲི་ལ་བཞུགས་ཏེ་ལོ་100རེ་ཆོས་བསྟན། ད་འདིའི་ལོ་ཚིགས་འདི་ཅིག་བརྗེད་ཉན་ནི་མ་རེད། ལོ་ཚིགས་འདི་མ་ར་བརྩིས་ཡོང་དུས་ད་ལོ་གི་སྤྱི་ལོ་2019ལོ་གི་བར་དུ་ཡོངས་སུ་རྫོགས་པ་ཁྲིགས་སེ་བརྩི་རྒྱུ་ཡོད་ནི་རེད། ད་དེང་སྐབས་མཚོན་རྒྱུ་ན་ཆོས་རྒྱལ་འདི་རིགས་ལྡན་25གི་ནང་གི་རིགས་ལྡན་21པ་མ་འགགས་པ་ཁྲི་ལ་བཞུགས་བསྡད་ནི་སྐབས་རེད་མོ། ད་རིགས་ལྡན་མ་འགགས་པ་ཁྲི་ལ་བཞུགས་གི་ད་དེའི་ལོ་ག་ཚོད་འགོར་སོང་ཟིག། ད་ལོ་ཆི་མོ་ཟིག་ཁྲི་ལ་བཞུགས་དགོས་གི། དེའི་རྗེས་སུ་རིགས་ལྡན་22པ་དང་23པ། 24པ། 25པ། ད་རིགས་ལྡན་བཞི་བོ་གི་མོ། རིགས་ལྡན་བཞི་བོ་གི་གཞན་པ་ཚོ་གི་གསུམ་ལོ་100རེ་100རེ་300རེ། རིགས་ལྡན་དྲུག་པོ་ཁྲི་ལ་བཞུགས་གི་ད་དེའི་ལོ་97པ་ལ་རིགས་ལྡན་དྲུག་པོའི་ཆོས་འཁོར་བསྐོར་དགོས་གི་མོ། དེའི་རྒྱུ་མཚན་གི་ད་དེ་ཚོའི་ལོ་ཚིགས་ར་དེ་ཚོ་རྩིས་ཡོང་རྒྱུ་ཡིན་ན། སྔར་ཆོས་རྒྱལ་གང་དག་བཞུགས་ཟིན། མ་འོངས་པ་ན་ཆོས་རྒྱལ་གང་དག་བཞུགས་གི། ནམ་ཟིག་ག་རིགས་ལྡན་དྲུག་པོའི་ཆོས་འཁོར་ཆོས་ཀྱི་འཁོར་ལོ་བསྐོར་གི། ཡོངས་སུ་རྫོགས་པ་གསལ་བོ་བྱས་ནི་རེད། ད་འདི་ནས་ཀྱི་ལོ་604བུད་སོང་ཟིག་མོ་ད། འོ་དེ་རེད། ཟླ་བཟང་སོགས་དེ་ལོ་100རེ་ཆོས་བསྟན། ཟླ་བཟང་སོགས་དེ་དག་ལ་ཆོས་རྒྱལ་བདུན་ཟེར་ཞིང་ཁྲི་བཞུགས་ཀྱི་ལོ་ཚིགས་རེའུ་མིག་ཏུ་བཀོད་ན། ད་འདིའི་ནང་དཔེ་ཆ་གི་ནང་རེའུ་མིག་ལས་བཞག་ནོ་ཇ་དག་གིས་བཞག། ད་ངི་འདི་འཕྲུལ་དེབ་ཀྱི་སྟེང་རེའུ་མིག་འདི་ཚིག་གི་ཁ་འདྲ་འདྲ་འཐོར་སོང་། ཡ་མཚན་གི་ཇ་དག་ཟིག་ཡོང་མེད་གི་ར། ད་ཁྱེད་རྣམ་པའི་ཆ་ག་ཕལ་ཆེར་དཔེ་ཆ་ཡོད་གི་མོ། དེ་ཡིན་ན་ད་དེའི་རེའུ་མིག་ཏུ་བཀོད་ན་ཆོས་རྒྱལ་ཁྲི་བཞུགས་ཀྱི་ལོ་ཚིགས་ཟེར་གི་ནོ་དེ་རེད། དེ་གི་ད་དང་བོ་རེད་མོ། ད་ཆོས་རྒྱལ་ཟླ་བ་བཟང་བོ་དེ་ཆོས་རྒྱལ་དང་བོ་མ་བར། ནམ་ཟིག་ག་ཁྲི་ལ་བཞུགས་ནོ་མ་ཤེས། སྤྱི་ལོའི་སྔོན་ཟིག་ད་དེ་ད་འདྲི་རྟགས་ཟིག་བཞག་བཞག་ནོ་དེ། ཁྲི་ལ་ནམ་བཞུགས་པའི་ལོ་དེ་གསལ་ཁ་མ་ཡོད་ནོ་དེའི་དོན་དག་རེད། དཔེ་ཆ་གི་ནང་ར་འདྲི་རྟགས་ཟིག་ཡོད་ཀ། འོ་དེ་རེད། དེ་གི་ད་འདི་རེད། སྤྱི་ལོ་800 དང་སྤྱི་ལོའི་སྔོན་གྱི་ལོ་ཡིན་ནི་རེད། འདི་སྤྱི་ལོའི་སྔོན་གྱི་ལོ་878པ་དེ་ཆོས་རྒྱལ་འདི་ཟླ་བ་བཟང་བོ་དེ་ཁྲི་ལས་ད་སོ་ཁྲི་མཐར་ཕྱིན་པའི་ལོ་དེ་རེད། དེ་གི་ད་ལོ་རེ་རེ་མར་ཕབ་ཡོང་གི་ནི། དེ་གི་ད་གཉིས་པ་ལྷ་དབང་རེད། དེ་སྤྱི་ལོའི་སྔོན་གྱི་ལོ་877པ། ད་གོང་ནས་78ཀྱི་སྟེང་ནས་མར་ལོ་རེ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 ་ཕབ་ཡོང་རྒྱུ་རེད། 77པ་རེད། དེ་ཁྲི་ལ་བཞུགས་པའི་ལོ་རེད། དེ་ནས་སྤྱི་ལོའི་སྔོན་གྱི་ལོ་778པ་དེ་ཁྲི་མཐར་ཕྱིན་པའི་ལོ་དེ་རེད། དེ་གི་གསུམ་པ་གཟི་བརྗིད་ཅན། སྤྱི་ལོའི་སྔོན་གྱི་ལོ་777གི་ལོ་ཁྲི་ལ་བཞུགས། སྤྱི་ལོའི་སྔོན་གྱི་ལོ་678གི་ལོ་ཁྲི་ལས་གཟིར། དེ་གི་བཞི་བ་ཟླ་བའི་བྱིན། སྤྱི་ལོའི་སྔོན་གྱི་ལོ་677ཁྲི་ལ་བཞུགས། སྤྱི་ལོའི་སྔོན་གྱི་ལོ་578གི་ལོ་ཁྲི་ལས་གཟིར། དེ་ནས་ཆོས་རྒྱལ་ལྔ་བ་ལྷ་དབང་ཕྱུག་རེད། སྤྱི་ལོའི་སྔོན་གྱི་ལོ་577པར་ཁྲི་ལ་བཞུགས། སྤྱི་ལོའི་སྔོན་གྱི་ལོ་478པར་ཁྲི་ལས་གཟིར་སོང་། དེ་གི་ཆོས་རྒྱལ་དྲུག་པ་སྣ་ཚོགས་གཟུགས་རེད། སྤྱི་ལོའི་སྔོན་གྱི་ལོ་477གི་ལོ་ཁྲི་ལ་བཞུགས། 378གི་ལོར་ཁྲི་ལས་གཟིར་སོང་། དེ་གི་བདུན་པ་ལྷའི་དབང་ཕྱུག་རེད། ད་ཆོས་རྒྱལ་བདུན་པ་ལྷའི་དབང་ཕྱུག། སྤྱི་ལོའི་སྔོན་གྱི་ལོ་377གི་ལོ་ཁྲི་ལ་བཞུགས། སྤྱི་ལོའི་སྔོན་གྱི་ལོ་278གི་ལོ་ཁྲི་ལས་གཟིར་སོང་། ད་ལྟ་ཆོས་རྒྱལ་བདུན་གི་ལོ་ཁྲི་བཞུགས་ཀྱི་ལོ་ཚིགས་རེད། ཁྲི་ལ་བཞུགས་པ་དང་ཁྲི་མཐར་ཕྱིན་པའི་ལོ་ཚིགས་རེད། དེས་ན་ད་རིམ་པ་བཞིན་དུ་བཤད་ནོ་དེ་རེད། དེས་ན་ དེའི་མྱིང་ང་ཆོས་རྒྱལ་བདུན་ཟེར་ནི། ད་ཁྱེད་རྣམ་པ་ཚོ་ཡིན་ན་རྒྱུན་ལྡན་གི་དུས་འཁོར་གི་བླ་རྒྱུད་དེ་ཚོ་གསུང་གི་དུས་ཆོས་རྒྱལ་བདུན་གི་གྲངས་འདྲེན་དང་བཅས་ཆ་ཚང་བཞུགས་གི་མོ། དེ་གི་དེ་ད་རིགས་ལྡན་25་རེད། ད་རིགས་ལྡན་གྲགས་ཡོངས་གྲགས་གི་རིགས་ལྡན་25་ཟེར་གི་ཡོད་ནི། ད་དུས་འཁོར་གི་ཀིར་ཀི་དེའི་ཐང་ཀ་ར་དེ་ཚོའི་སྟེང་མཇལ་ན་ར་ཅིག་ཆོས་རྒྱལ་བདུན་ར་དེ་ཚོ་གསལ་བོ་བྲིས་བཞག་ནོ། ད་ཕལ་ཆེར་དགོན་པ་སོགས་གི་ཅིག་འདུ་ཁང་ར་དེ་ཚོ་གི་སྔ་ན་ར་རིགས་ལྡན་དྲག་པོའི་ཆོས་འཁོར་བསྐོར་གི་ཡོད་ནོ། དེ་མིན་དུ་བྲིས་ཡོད་ནོ་དེ་རེད། ད་རྣམ་པ་ཚོ་གི་ར་འདི་དགེ་རིགས་ཆུང་ཆུང་ཚོ་ཡིན་ན་ར་འདིའི་སྟེང་གཟིགས་ཡོད་ནི། ད་གང་ལྟར་ཀྱང་དེ་ནས་རྗེ་བཙུན་འཇམ་དབྱངས་ཀྱི་སྤྲུལ་པ་འཇམ་དཔལ་གྲགས་པ་བྱོན་ཏེ་མ་ལ་ཡའི་ཚལ་གྱི་དཔལ་དུས་ཀྱི་འཁོར་ལོའི་དཀྱིལ་འཁོར་བློས་བསླངས་པའི་ནང་དུ་དྲང་སྲོང་ཉི་མའི་ཤིང་རྟ་ལ་སོགས་ལ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྐུར་ཏེ་ཐམས་ཅད་རྡོ་རྗེའི་རིགས་གཅིག་ཏུ་མཛད་པས་མཚན་ལའང་རིགས་ལྡན་འཇམ་དཔལ་གྲགས་པ་ཞེས་ཆགས་པ་ཡིན་ཏེ། རིགས་ལྡན་25འི་དང་པོའོ། འོ་ད་རིགས་ལྡན་25་གི་དང་པོ་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཡིན། རིགས་ལྡན་འཇམ་དཔལ་གྲགས་པ་གསུང་གི་ཡོད་ནོ་དེ་སང་རེད། འདིའི་སྐབས་ནས་བཟུང་སྟེ་ཆོས་རྒྱལ་ཟེར་ནི་མ་རེད། རིགས་ལྡན་རིགས་ལྡན་ཟེར་གི། རིགས་ལྡན་ཟེར་གི་ཡོད་ནོ་ར། དེ་བྱང་ཕྱོགས་ཤམ་བྷ་ལའི་ཡུལ་གྱི་གྲོང་ཁྱེར་བྱེ་བ་96་གི་དེ་སྐྱེ་འགྲོ་ཡོད་དོ་ཅོག་ཏུ་ཐམས་ཅད་རྡོ་རྗེའི་རིགས་གཅིག་ཏུ་དུས་འཁོར་གྱི་རིགས་སུ་བསྡུ་ཡི་ད་དེ་ཐམས་ཅད་ལ་དབང་བསྐུར་རེ། དེ་ནང་བ་ལ་ལ་ནང་བ་བ་ལ་མི་དད་ཕྱི་རོལ་བ་ལ་དད་མཁན་དེ་ལྟ་བུ་ཡང་བྱུང་ཡི་དེ་དེ་ཁུར་ཚང་གི་རྫུ་འཕྲུལ་གྱི་སྟོབས་ཀྱིས་ཐམས་ཅད་དཔལ་དུས་ཀྱི་འཁོར་ལོའི་རིགས་གཅིག་ཏུ་བསྡུ་བར་མཛད་ནི་གི་རིགས་ལྡན་དུ་ཟེར་གི་ཡོད་ནི། ད་ནི་མཚན་ལ་འཇམ་དཔལ་གྲགས་པ་ཟེར། རིགས་ལྡན་དེ་ནས་བཟུང་སྟེ་རིགས་ལྡན་རིགས་ལྡན་ཟེར་དེ་ཡི་གསུང་གི། ད་འདི་ནས་བྱོན་ནོ་མ་ལ་ཡའི་ཚལ་དུ་ཁ་རྩང་སོང་ནོ་བྱང་ཕྱོགས་ཀ་ལ་བའི་གྲོང་ཁྱེར་གི་དེ་གྲོང་ཁྱེར་དང་ཁད་ཉེ་བ་ཟིག་མ་ལ་ཡའི་སྐྱེད་ཚལ་ཟེར་གྱི་ཟིག་ཡོད་གསུང་གི། ད་དེ་དཔལ་དུས་ཀྱི་འཁོར་ལོའི་དཀྱིལ་འཁོར་བློས་བསླངས་བཞེངས་ཡི་ད་དེ་དེའི་ནང་དུ་དྲང་སྲོང་ཉི་མའི་ཤིང་རྟ་ལ་སོགས་པ་ལ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྐུར་རེ། ད་ཐམས་ཅད་རྡོ་རྗེའི་རིགས་གཅིག་ཏུ་མཛད་པ་ཟེར་གོ་ན་རིགས་གཅིག་ཏུ་མཛད་བཞག་ནོ་དེ་དེ་མཚན་ལའང་རིགས་ལྡན་འཇམ་དཔལ་གྲགས་པ་ཞེས་གྲགས་ཏེ། ད་རིགས་ལྡན་25་གི་དང་པོ་རེད། ཁོང་གིས་དུས་འཁོར་རྩ་རྒྱུད་ལས་བསྡུས་ཏེ་བསྡུས་རྒྱུད་ཅེས་པ་མཛད་ཅིང་། ལོ་100་ཆོས་བསྟན། འོ་དེ་རེད་ཡ། ད་དུས་འཁོར་རྩ་རྒྱུད་དང་བསྡུས་རྒྱུད་ཟེར་གྱི་གཉིས་ཡོད་ནི་རེད། ད་རྣམ་པ་ཚོ་གི་ར་ཆོས་འདི་ནས་ཡོད་མེད་མི་ཤེས་གི། ད་བླ་བྲང་བཀྲ་ཤིས་འཁྱིལ་དང་འདི་མོ་གི་འཆད་ཉན་དར་ས་དེ་མོ་བྱས་ན་དུས་འཁོར་བསྡུས་རྒྱུད་ར་དེ་ཚོའི་སྟེང་འཆད་ཉན་གནང་གི་ཡོད་ནི་དེ་མོ་ཡོད་ནི་རེད། དེང་སྐབས་དུས་འཁོར་བསྡུས་རྒྱུད་ར་དེ་ཚོ་འཕྲུལ་དེབ་ལས་བཞག་ན་ཡོད་གི། ད་མ་མཐའ་ཡིན་ན་ཚར་གཅིག་རེ་མཇལ་རྒྱུ་ཡིན་ན། ད་དུས་འཁོར་རྩ་རྒྱུད་ཟེར་ན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ཤོ་ལོ་ཀ་12000་112་གི་བདག་ཉིད་ཅན་ཟིག་གསུངས་ཡོད་ནོ་དེ་མྱིང་དུས་འཁོར་རྩ་རྒྱུད་ཟེར་ནི། དེ་གི་ད་དེའི་ནང་གི་གོ་དོན་དེ་ཙིག་གི་ས་ར་ཉུང་བསྡུས་གི་ཚུལ་དུ་ས་ར་བསྡུས་ཡོང་ནོ་དེའི་མྱིང་ད་བསྡུས་རྒྱུད་ཟེར་ནི་རེད་དེ། འོ་ད་བསྡུས་རྒྱུད་ཅེས་མཛད་ཟེར་ན་རྩ་རྒྱུད་དང་བསྡུས་རྒྱུད་ཟེར་གོ་གཉིས་གོ་དོན་ཆི་མོ་ཟིག་རེད་ཟེར་ན། དེས་ན་སྐབས་འདིའི་རྩ་རྒྱུད་དང་བསྡུས་རྒྱུད་གཉིས་ཀྱི་ཁྱད་པར་ནི། མཁས་དབང་ཚུལ་ཁྲིམས་རྒྱལ་མཚན་མཆོག་གིས། དང་པོ་ནས་གསལ་ཞིང་རྒྱས་པར་གསུངས་པ་ནི་རྩ་རྒྱུད་དང་། ཕྱིས་དེ་ཉིད་གདུལ་བྱའི་དབང་གིས་བསྡུས་ཏེ་གསུངས་པ་ནི་བསྡུས་རྒྱུད་དམ་ཉུང་ངུའི་རྒྱུད་ཅེས་གསུངས་སོ། དེ་ནི་འོ་ད་འུ་ཚོའི་བོད་ཁ་བ་གངས་རིའི་ལྗོངས་ལ་དུས་འཁོར་རྩ་རྒྱུད་གི་ནང་གི་དབང་མདོར་བསྟན་ཟེར་གོ་ནོ་ལེའུ་གཅིག་མ་གཏོགས་ཕྱིར་ར་འགྱུར་ཡོད་ནི་མ་རེད། སྤྱིར་ན་དུས་འཁོར་རྩ་རྒྱུད་དང་བསྡུས་རྒྱུད་གང་ཡིན་ན་ར་ལེའུ་ལྔ་ཡོད་ནི་རེད། ད་འདི་མ་སྣང་བ་འདི་ཚོའི་རྒྱུད་རྒྱ་གཞུང་ར་དེ་ཚོ་བོད་སྐད་ཡིག་གི་སྟེང་དུ་བསྒྱུར་གོ་ནས་སྐབས་རེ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 ་ངི་བཤད་པ་བྲིས་བཞག་པ་ཅིག་དེ་དུས་བཤད་ན་བསྐྱར་བཤད་ཡང་བཤད་ཡིན་ན་ཙིག་གི་འགོར་འགྱོ། ད་དུས་འཁོར་རྩ་རྒྱུད་གི་ནང་གི་ལེའུ་གཅིག་དབང་མདོར་བསྟན། དུས་འཁོར་དབང་ཆེན་བསྐུར་བྱ་པོ་དབང་བསྐུར་བའི་རྣམ་གཞག་གི་ལེའུ་དེ་མ་གཏོགས་བོད་སྐད་ད་བསྒྱུར་ཡོད་ནི་མ་རེད། དུས་འཁོར་བསྡུས་རྒྱུད་འདི་ད་ཆ་ཚང་བོད་སྐད་ལ་བསྒྱུར་བཞག་ནི། ལེའུ་ལྔ་བོ་བསྒྱུར་བཞག་ནི། ད་འདི་འགྱུར་མི་འདྲ་བ་མང་བོ་ཡོད། འགྱུར་མི་འདྲ་བ་25་ཡོད་ཟེར་ན་ན་དེ་མོ་གསུང་ཡོད་གི། ད་སྔོན་གི་ལོ་ཙཱ་བ་དེ་ཚོ་གི་མང་བོ་ཐེངས་མ་མང་བོ་དུས་འཁོར་བསྡུས་རྒྱུད་དེ་བོད་སྐད་ལ་བསྒྱུར་ཟིག། དེ་ཡིན་ན་དུས་འཁོར་རྩ་རྒྱུད་དང་བསྡུས་རྒྱུད་གཉིས་ཀྱི་ལོ་རྒྱུས་མ་སྣང་བ་ཡོད། དེ་གི་ད་དེ་རེད། དེ་དང་པོ་ནས་གསལ་ཞིང་རྒྱས་པར་གསུངས་པ་དེ་རྩ་རྒྱུད་རེད། ད་དེ་སྤྱིར་བཏང་གི་ར། འདི་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ་ཟེར་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུང་གི་ཡོད་ནོ་ལྟར་དུ། ད་སྔོན་གི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་གསུངས་ནི་ཟེར་ར། འོ་ད་དེ་ལྟ་བུ་ཡོད་ནི་མ་རེད། ཡིན་ན་ར་དེའི་རྗེས་སུ་འགྲེལ་བ་དང་ཡང་འགྲེལ་ལ་སོགས་པ་མང་བོ་བྱུང་དགོས་ནི་རྒྱུ་མཚན་གང་རེད་དེ་ཟེར་ཏེ། སྔོན་ན་ཁ་གསལ་ཞིང་རྒྱས་རེ་ཞིག་བཞག་ན་གདུལ་བྱའི་བློ་དེ་ཙིག་དབང་བོ་དེ་ཇེ་ལྟར་ཇེ་ལྟར་ར་ན་ན་བུད་སོང་དུས་དེ་ཟེར་ར་ནང་གི་ཉུང་ཅན་འདྲ་ནོ་སྟབས་ཇེ་བདེ་ཇེ་བདེ་འདྲ་ན་བཏང་དགོས་ནོ། དེའི་རྒྱུ་མཚན་གྱིས་ད་དང་པོ་ནས་གསལ་ཞིང་རྒྱས་པར་གསུངས་བཞག་ནོ་དེ་རྩ་རྒྱུད་རེད། གསུང་བ་བོ་བདག་ཅག་གི་སྟོན་པ་རེད། ཕྱིས་སུ་དེ་ལྟ་བུའི་རྩ་རྒྱུད་ཀྱི་གོ་དོན་དེ་ཙིག་གེ་ཟིག་གདུལ་བྱའི་དབང་གིས་ཅུང་ཙམ་བསྡུས་ཡི་ད་དེ་གསུངས་བཞག་ནས་མྱིང་ང་ད་བསྡུས་རྒྱུད་དེ་ཟེར་ནི། ད་དུས་འཁོར་རྩ་རྒྱུད་དང་བསྡུས་རྒྱུད་ཟེར་གོ་ནོ་གོ་དོན་འདྲ་མདོར་བསྡུས་སུ་ད་འདི་ནས་ཅིག་ཤེས་འཇོག་གི་མི་དེ་དེ་སོ་ཡིན་ན་ར་རྣམ་པ་སོ་གི་ཙིག་གེ་རེ་དེ་མཉམ་པར་འདྲ་ནོ་བཞག་ན་དེ་ཡ་མཚན་ཧྲ་གི་བསམ་གི། དེ་རེད། དེ་ཡིན་ན། དེ་ད་གོང་ནས་ཅིག་བཞིན་ནོ། དེ་དེ་རེད། ད་རིགས་ལྡན་འཇམ་དཔལ་གྲགས་པ་རེད་མོ། འཇམ་དཔལ་གྱིས་སྤྲུལ་པ་རྒྱལ་པོ་གྲགས་པ་ཟེར་གོ་ནོ་དེ་བྱུང་ཟིག་མོ། དེ་ད་འདི་ཚོ་འུ་ཚོའི་ལོ་རྒྱུས་ཀྱི་སྟེང་ནས་བཤད་ན། བོད་ཀྱི་ལོ་རྒྱུས་དེ་བཤད་ན། ད་དེ་ནས་མར་ར་རིམ་པ་བཞིན་དུ་ཡོང་རྒྱུ་ཡིན་ན། དེ་ཆོས་རྒྱལ་ལྷ་དབང་དེ་ཁྲི་ལ་ཕེབས། དེ་རེད། ཆོས་རྒྱལ་ལྷ་དབང་རེད། དེ་གི་ད་གཟི་བརྗིད་ཅན། ཟླ་བས་བྱིན། ལྷའི་དབང་ཕྱུག་སྣ་ཚོགས་གཟུགས་ཅན། དབང་ལྡན། ད་རྒྱལ་པོ་དྲུག་རིམ་པ་བཞིན་དུ་ཆོས་བསྟན་ཟིག་མོ། དེའི་རྗེས་སུ་ད་འཇམ་དཔལ་གྱིས་སྤྲུལ་པ། འདི་རིགས་ལྡན་འཇམ་དཔལ་གྲགས་པ་དེ་བྱུང་ཟིག་མོ། དེའི་ལོ་བརྒྱའི་བར་དུ་ཆོས་བསྟན་ཟིག། འདི་ཚང་གི་རིགས་ལྡན་འཇམ་དཔལ་གྲགས་པ་འདི་ཚང་གི་ཆོས་བསྟན་ནས་ལོ་41གི་སྟེང་ང་། ལོ་41འགོར་དུས་ད་འུ་ཚོའི་བོད་ཀྱི་རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོ་དེ་བྱུང་ནི་ཡིན་དེ་ཟེར་བ་ནི་རེད་ཡ། ད་བླ་བྲང་བཀྲ་ཤིས་འཁྱིལ་གི་གདན་རབས་ལྷའི་རྔ་བོ་ཆེ་གི་ནང་ང་། དེ་པདྨ་པཎྜི་ཏ་ཚང་གིས་གསུངས་ནོ་གི་གདན་རབས་ལྷའི་རྔ་བོ་ཆེའི་ནང་ང་དུས་འཁོར་གི་རྒྱུད་ཀྱི་བྱུང་བ་བཤད་གི་ཡོད་དུས། རིགས་ལྡན་འཇམ་དཔལ་གྲགས་པ་ཁྲི་ལ་བཞུགས་གི། འདི་ཚང་གི་ལོ་100ཐམ་པ་ཆོས་བསྟན་ཟེར། ཁྲི་ལ་བཞུགས་གི་ལོ་41འདྲ་ཟིག་འགོར་དུས། ད་བོད་ཀྱི་རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོ་བྱུང་ཟིག་དེ་གསུངས་ཡོད། དེས་ན་བོད་ཀྱི་ལོ་རྒྱུས་ཀྱི་ནང་ང་སྤྱི་ལོ་སྔོན་གྱི་ལོ་127གི་ལོ་ལ། བོད་ཀྱི་རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོ་ཁྲི་ལ་བཞུགས་དེ་ཟེར་གོ་ནི། ད་དེང་སྐབས་ཀྱི་བོད་རྒྱལ་ལོ་ཟེར་རྒྱུ་ཡོད་ནོ་དེ་ནས་བརྩིས་ཡོང་ནི་ར། དེས་ན་འདི་ཚོ་གི་ལོ་ཚིགས་བརྩིས་ཡོང་ནི། ད་སུ་བོད་རང་གི་ལོ་རྒྱུས་སུ་ར་བསྒྱུར་ཡོང་དུས། འོ་ད་རིགས་ལྡན་འཇམ་དཔལ་གྲགས་པ་ཟེར་གོ་ནོ་འདི་ཚང་བདག་ཅག་གི་བོད་ཀྱི་རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོ་དེ་ཁྲི་ལ་བཞུགས་དུས། ད་རིགས་ལྡན་འཇམ་དཔལ་གྲགས་པ་ར་ད་བྱང་ཕྱོགས་ཤམ་བྷ་ལའི་ཡུལ་གྱི་རྒྱལ་པོ་ཡིན་ཟིག། རྒྱལ་པོའི་རྒྱལ་ས་ལ་བཞུགས་ཏེ་ལོ་41པ་ཡིན་ཟིག་བསམ་རྒྱུ་ཟིག། དེ་མོ་ཟིག་བྱས་ན་ཡང་རང་གི་ལོ་རྒྱུས་ལ་བསྒྱུར་ཡོང་ན་ཙི་གེ་ཟིག་ཁ་ཕྱོགས་ན་ལོ་ཇེ་ས་ན་ན་འགྱོ་ནི་དེ་མོ་ཟིག་ཡིན་རྒྱུ་རེད་བསམ་གི། ད་གང་ལྟར་ཀྱང་རིགས་ལྡན་འཇམ་དཔལ་གྲགས་པ་འདི་ཚང་གི་རྒྱལ་པོ་ཉི་མའི་ཤིང་རྟ་ལ་སོགས་པ། ཚངས་པའི་དྲང་སྲོང་བྱེ་བ་འདི་ཕྲག་ཕྱེད་དང་བཞི་ཟླ་བཟང་གིས་བཞེངས་པའི་དཀྱིལ་འཁོར་གྱི་ཁང་བ་དེར་བོས་ནས་དེ་མོ་ཟིག་ད་གསུང་གི་ཡོད་གི། ད་འུ་ཚོའི་ཆོས་རྒྱལ་ཟླ་བ་བཟང་པོ་གི་དཀྱིལ་འཁོར་བློས་བསླངས་བཞེངས་བཞེངས་དེའི་ནང་བོས། ད་འདི་ཚོ་ཁྱེད་ཅག་ཐམས་ཅད་ཀྱིས་དཔལ་དུས་ཀྱི་འཁོར་ལོ་ལ་དད་པ་བྱེད་དགོས་གི་ཟེར་དུས། ད་ལ་ལ་གིས་དད་པ་བྱེད་ཁ་མ་ཉན་ཟིག་གསུང་གོ་གི། དེའི་རྒྱུ་མཚན་གྱིས་ད་རྫུ་འཕྲུལ་གྱི་སྒོ་ནས་འདི་ཚོ་བཏུལ་ནི་རེད་ད། ད་གི་ད་ཟླ་བ་ཕྱི་མའི་དེའི་ནག་པའི་ཉ་འདི་ལ་ཁྱེད་རྣམས་ལ་རྡོ་རྗེ་ཐེག་པ་སྦྱིན་པར་བྱའོ་དེ་མོ་གསུངས་ཟིག། ད་ཁོང་གི་ཟླ་བ་གསུམ་པའི་ནང་ད་ཁྱེད་ཆོ་དེ་དུས་འཁོར་གྱི་དབང་བསྐུར་རྒྱུ་ཡིན་དེ་ཟེར་དེ་ཡིས་གསུངས་དུས། དེ་དྲང་སྲོང་ཐམས་ཅད་པོ་སྐྲག་གི་ད་དེ་ས་ལ་འགྱེལ་སོང་ཟིག་གསུང་གོ་གི། ད་ཁིར་ཚོ་ཅིག་དུས་འཁོར་ར་ཅིག་མི་བསྟན་ནི་ཚིག་ག་ན་ན་སྐབས་དེ་དེ་མོ་གོ་སོ། ད་གི་ད་དེས་ན་ད་ཁྱེད་རྣམས་དཀྱིལ་འཁོར་གྱི་ཁང་བ་འདིར་བཞུགས་ཤིང་དབང་ནོད་ན་ནི། བདག་གིས་ཁྱེད་རྣམས་རྡོ་རྗེའི་རིགས་དང་ལྷན་ཅིག་ཏུ་བཟའ་བ་དང་བཏུང་བ་དང་བག་མ་བླང་བའི་འབྲེལ་བ་རྣམས་ཀྱང་བྱའོ། ད་ཁྱེད་ཆོས་ཁོང་གི་ཐེག་པ་ཆེན་པོའི་ཆོས་ལ་ཞུགས། གསང་བ་སྔགས་ལ་ཞུགས། དཔལ་དུས་ཀྱི་འཁོར་ལོ་གི་དེ་གདུལ་བྱ་བྱེད་རྒྱུ་ཡིན་ན་ཁོང་གིས་ཁྱེད་རྣམ་པ་རྗེས་སུ་འཛིན་ན། དེ་མི་བྱེད་ན་ད་ཁྱེད་ཚོ་ཐམས་ཅད་པོ་གྲོང་ཁྱེར་བྱེ་བ་96པོ་གང་ང་སོང་ན་ར་གང་དུ་མོས་ན་ཁྱེད་ཚོ་དེ་སོང་ར་ཆོག་ཟེར། ད་དེ་རང་དབང་འདྲ་འདྲ་བྱིན་འཇོག་རིགས་ལྡན་འཇམ་དཔལ་གྲགས་པ་ཚང་གིས། དེ་གི་ད་དྲང་སྲོང་དེ་ཚོ་གིས་ཆུ་བོ་ཤིང་རྟའི་ཆུ་བོ་ཤི་ཏིའི་གི་ལྷོ་ཁ་བ་ཅན་ཟེར་གོ་ནོ་དེ་ར། དེ་གི་ལང་ཀའི་གླིང་གི་བར་འཕགས་ཡུལ་ཟེར་གོ་ནོའི་བར་དུ་དེ་བུད་འགྱོ་ཟེར། ད་འདི་དུས་འཁོར་གྱི་རྒྱུད་སྦྱང་རྒྱུ་མིན་གསུངས་ཡི་ད་དེ། དེ་གི་ཀ་ལ་བ་གྲོང་ཁྱེར་ནས་དེ་ནས་གྱེས་ད་དེ། ད་ཉི་མ་12ལ་ནགས་ཚལ་གྱི་ནང་དུ་སོང་ནས་དེ་ལྟ་བུ་སོང་ཟིག་གསུང་གོ། ད་འདིའི་ནང་ང་ཅི་ཡོད་ནི་མ་རེད། ངས་ཁ་གསབ་བྱེད་གོ་ནི་ཡིན་ད། ད་གི་ད་དེའི་ཚེ་འདི་རྒྱལ་པོ་རིགས་ལྡན་འཇམ་དཔལ་གྲགས་པ་ཚང་གིས་ཁྱབ་འཇུག་དང་ཚངས་པ་དྲག་པོའི་རིགས་རྣམས་ལ་སོགས་རྨོངས་པར་བྱེད་པ་ཟེར་གོ་ནོ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་འཇུག་གི་ད་དེ། ད་ནགས་ཚལ་དེ་སོང་བས་དེ་དག་ཐམས་ཅད་པོ་རྨོངས་པར་བྱས། དེ་ནས་ནགས་ན་གནས་པ་རྣམས་ཀྱིས་བཅིངས་ཏེ་ཁྱེར་ཡོང་བས་ད་དེ། ད་གོང་ནས་ཆོས་རྒྱལ་ཟླ་བ་བཟང་པོ་གིས་དཀྱིལ་འཁོར་བཞེངས་བཞག་ནི་དེ། འདི་རྒྱལ་པོའི་གྲགས་འདི་རིགས་ལྡན་འཇམ་དཔལ་གྲགས་པ་བཞུགས་ས་གི་ཕོ་བྲང་ར། དེ་གི་ཆོས་རྒྱལ་ཟླ་བ་བཟང་པོ་བཞེངས་བཞག་ནི་རིགས་དུས་འཁོར་གྱི་བློས་བསླངས་སོགས་དེའི་ཉེ་འགྲམ་མ་དེ་དག་ཐམས་ཅད་པོ་རྫུ་འཕྲུལ་གྱི་སྒོ་གིས་ཁྱེར་ཡོང་ཟིག་གསུང་གི་ཡོད་གི། དེ་དེ་གི་ད་དེ་ཚོ་རྨོངས་པ་ལས་སད་དེ། ད་རྒྱལ་པོ་འཁོར་དང་བཅས་པ་མཐོང་བའི་ཚེ་ན། ད་རྒྱུ་མཚན་འདྲ་འདྲ་དྲིས་དུས་བློན་པོ་ཟིག་རྒྱ་མཚོའི་བློ་གྲོས་ཟེར་རྒྱུ་ཟིག་ནོ་དེ་ཚང་གིས་རྒྱལ་པོ་གྲགས་པའི་བསྔགས་པ་བརྗོད། རིགས་ལྡན་འཇམ་དཔལ་གྲགས་པ་གི་བསྔགས་པ་བརྗོད་དེ། དེ་གི་དེ་དག་ཐམས་ཅད་པོ་ར་དུས་ཀྱི་འཁོར་ལོའི་དབང་ཞུ་རྒྱུ་བོ་དེ་སྐུལ་མ་གནང་། དེ་གི་དྲང་སྲོང་ཐམས་ཅད་ཀྱིས་ར་ཆོས་ཀྱི་བློ་རབ་ཏུ་སད་དེ། ད་བག་ཆགས་འདྲ་འདྲ་སད་དེ། ད་དེ་གསོལ་བ་བཏབ་པའི་ངོ་ལ་ད་རྩ་རྒྱུད་10002པ་དེ་ཉིད་ད་ཕྲེང་བ་འཛིན་པའི་སྡེབ་སྦྱོར་གྱིས་བཅིངས་ཡི་ད་དེ། ཚིགས་བཅད་1030འི་བདག་ཉིད་ཅན་ཟིག་ས་ར་བསྡུས་ཡི་ད་དེ། ད་ངས་ད་ལྟ་བཤད་ན་དུས་འཁོར་བསྡུས་རྒྱུད་ཟེར་གོ་ནོ་དེ་དེ་བརྩམས་ཡི་ད་དེ། དྲང་སྲོང་དེ་རྣམས་ཐམས་ཅད་ཀྱི་རྒྱུད་སྨིན་པར་བྱས་ཡི་ད་དེ། ད་རིགས་ཐམས་ཅད་རྡོ་རྗེའི་རིགས་གཅིག་ཏུ་མཛད་ནི་གི། ད་གོང་ནས་བཤད་ནོ་རིགས་ལྡན་འཇམ་དཔལ་གྲགས་པ་ཟེར་གོ་ནོ། རིགས་ལྡན་ཟེར་གོ་ནོ་རྒྱུ་མཚན་དེ་རེད། ད་འདི་དེ་མོ་གི་ལོ་རྒྱུས་ཟེར་ནི་རེད། ད་ཁིར་ཚང་གིས་རྫུ་འཕྲུལ་གྱི་སྒོ་ནས་བསྟན་ནི། དེ་ཕྱིན་ཆད་ནས་བཟུང་སྟེ་ཤམ་བྷ་ལའི་རྒྱལ་པོ་ཐམས་ཅད་ལ་རིགས་ལྡན་འཇམ་དཔལ་གྲགས་པ་མ་རེད། རིགས་ལྡན་རིགས་ལྡན་ཟེར་གོ་ནི། འོ་ད་རྒྱུ་མཚན་དེ་དེ་ཡི་ཐོག་ཡོང་ཟིག། དེ་གི་ད་རིགས་ལྡན་འཇམ་དཔལ་གྲགས་པའི་རྗེས་སུ་རིགས་ལྡན་པདྨ་དཀར་པོ་བྱུང་ནི་རེད། ད་རིགས་ལྡན་པདྨ་དཀར་པོ། རིགས་ལྡན་པདྨ་དཀར་པོ་བྱུང་ཡི་ད་དུས་ཁོང་གི་དུས་ཀྱི་འཁོར་ལོའི་རྒྱུད་ཀྱི་བསྡུས་རྒྱུད་ཀྱི་འགྲེལ་བ། ད་གོང་ནས་རིགས་ལྡན་འཇམ་དཔལ་གྲགས་པ་གི་དུས་འཁོར་བསྡུས་རྒྱུད་གསུངས་བཞག་ནོ་དེ་འགྲེལ་བ་ཟིག་བརྩམས་ནི་རེད། དེ་འགྲེལ་བ་གི་ནང་ད་འགྲེལ་ཆེན་དྲི་མེད་འོད་དེ་ཟེར་ནི་རེད། ད་ཚང་མ་གི་ཤེས་གི་མོ། ཁྱེད་རྣམ་པ་གི་ར་ཕལ་ཆེར་དེ་གི་འདི་མཇལ་ཡོད་ནི་རེད། ད་ས་ཆ་འདི་དགོན་པ་ལ་ལ་སོ་དུས་འཁོར་གི་འཆད་ཉན་ཡོད་ས་ན་དེ་སོ་ཡིན་གྱི་ན་དུས་འཁོར་བསྡུས་རྒྱུད་ར་ལྷག་པར་གི་དུས་འཁོར་བསྡུས་རྒྱུད་ཀྱི་འགྲེལ་བ་འགྲེལ་ཆེན་དྲི་མེད་འོད་གི་སྟེང་ནས་ད་འཆད་ཉན་གནང་ནས་བསྐྱེད་རྫོགས་ར་དེ་སོ་སྦྱང་བ་གནང་ནས་དེ་མོ་ཡིན་གི་ཡོད་གི། ད་འགྲེལ་ཆེན་དྲི་མེད་འོད་འདི་ད་རིགས་ལྡན་འཇམ་དཔལ་གྲགས་པ་གི་རྗེས་སུ་རིགས་ལྡན་པདྨ་དཀར་པོ་ཚང་གིས་བརྩམས་ནི་རེད། བརྩམས་ཡི་ད་དུས་ལོ་100་ལ་ཆོས་བསྟན་ནས། དེ་ནས་བཟུང་སྟེ་ད་རིགས་ལྡན་བཟང་པོ་ལ་སོགས་པ་རིམ་པ་བཞིན་དུ་མར་ར་གོ་རིམ་འདྲ་འདྲ་བྱོན་ནོ་དེ་དེ་རེད། དེའི་རྒྱུ་མཚན་གྱིས་ད་འདི་ཚོ་གི་སྐབས་ཀྱི་ད་རིགས་ལྡན་རིགས་ལྡན་རིགས་ལྡན་ཟེར་གོ་ནི་མཚན་དེ་དེ་ཡི་ད་དེའི་ཆགས་ཡོང་ཟེར། ད་འདི་ཚོ་གི་སྐོར་ནས་དེ་ཨང་ད་རེད། ད་རིགས་ལྡན་འཇམ་དཔལ་གྲགས་པ་རིགས་ལྡན་པདྨ་དཀར་པོ་འདི་ལྟ་བུ་ཟིན་གྱི་ན་སྤྱི་ལོའི་སྔོན་གྱི་ལོ་177་གི་ལོ་ཁྲི་ལ་བཞུགས་གི། ད་གི་དུས་འཁོར་བསྡུས་རྒྱུད་ཀྱི་ཤིང་བྱི་ཟིག་གི་ལོ་དེ་དུས་འཁོར་བསྡུས་རྒྱུད་ཀྱི་བཤད་པ་འགྲེལ་ཆེན་དྲི་མེད་འོད་འདི་བརྩམས་ནས། འོ་ད་དེ་ལྟ་བུ་ཟིག་རེད། ད་གི་ད་རིགས་ལྡན་25་གི་ནང་གི་ད་འདིའི་སྐབས་ཀྱི་རིགས་ལྡན་25་ར་དེ་ཚོ་ཡིན་གྱི་ན་རྒྱུན་ལྡན་གྱི་རྣམ་པ་སོགས་ཀྱི་ཅིག་སྐུའི་ཆ་ལུགས་ར་དེ་ཚོ་ཆ་བྱད་ར་དེ་ཚོ་ཡིན་གྱི་ན་ར་རིགས་ལྡན་རེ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 ་བཞིན་གྱི་ཆ་བྱད་ར་དེ་ཚོ་བཤད་བཞག་ནས་དེ་མོ་ཡོད་གི་ར། ད་ཚང་མ་ཅིག་བཤད་ན་ཚིག་ཟིག་འགོར་འཇོག་ཁ་ན་ན་དེ་མོ་ཟིག་རེད། ད་གང་ལྟར་ཀྱང་རིགས་ལྡན་རིམ་པ་བཞིན་དུ་བྱོན་ནོ་གི་ལོ་རྒྱུས་དེ་རེད། ད་ཅིག་ཐང་ཀ་ན་ན་དེ་མོ་དེ་བྲིས་ན་སྐུ་འདྲ་ན་ན་དེ་ཚོ་བཞེངས་ན་ཡང་རིགས་ལྡན་རེ་རེ་གི་སྐུའི་ཆ་བྱད་ཉམས་འགྱུར་ཕྱག་ཆ་ན་བཟའ་དེ་ཚོ་ར་མང་བོ་ཡོད་གི་ར། ད་རེ་རེ་བཞིན་དུ་བཤད་ན་ཙི་གེ་འགོར་འཇོག་རྒྱུ་ཡིན་རྒྱུ་རེད། ད་གང་ལྟར་ཀྱང་དེ་རེད། ད་འདི་ནས་བསྡུས་རྒྱུད་དམ་ཉུང་ངུའི་རྒྱུད་ཅེས་གསུང་ངོ་། དེའི་རྗེས་ད་ཨང་ཀི་རྒྱབ་བཞག་ནོ་དེ་རིགས་ལྡན་གཉིས་པ་མོ་ཡིན་ནི་དེའི་རྟགས་རེད། དེའི་རྗེས་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རིགས་ལྡན་པདྨ་དཀར་པོ་ཁྲིར་བྱོན། དེ་རེད། དེ་དུས་འཁོར་བསྡུས་རྒྱུད་ཀྱི་འགྲེལ་བ་དྲི་མེད་འོད་ཟེར། ད་འགྲེལ་ཆེན་དྲི་མེད་འོད་ཟེར་བརྩམས་ཤིང་ལོ་100་ཆོས་བསྟན། དེ་ནས་གཤིན་རྗེ་མཐར་བྱེད་ཀྱི་སྤྲུལ་པ་རིགས་ལྡན་བཟང་པོ། གསར་རྙིང་གི་ད་རིམ་པ་བཞིན་དུ་ཡོང་རྒྱུ་རེད། གསར་རྙིང་གི་སྤྲུལ་པ་རིགས་ལྡན་རྣམ་རྒྱལ། རྨིག་བྱེད་ཀྱི་སྤྲུལ་པ་བཤེས་གཉེན་བཟང་པོ། སྒྲིབ་སེལ་གྱི་སྤྲུལ་པ་རིན་ཆེན་ཕྱག། ཁེངས་བྱེད་ཀྱི་སྤྲུལ་པ་ཁྱབ་འཇུག་སྦས་པ། ནམ་སྙིང་གི་སྤྲུལ་པ་ཉི་མ་གྲགས་པ། བགེགས་དགྲའི་སྤྲུལ་པ་ཤིན་ཏུ་བཟང་པོ་རྣམས་རིམ་བཞིན་ཁྲི་ལ་བཞུགས་ཏེ་ལོ་100་རེར་དུས་འཁོར་གྱི་རྒྱུད་བསྟན་དུ་ཟིན། ད་ལོ་ཙི་བྱས་ན་ལོ་900་འགོར་སོང་ཟིག་མོ། འདི་རིགས་ལྡན་25་གི་ནང་གི་རིགས་ལྡན་དགུ་གི་ལོ་100་རེ་100་རེ་ཆོས་བསྟན་ན་ལོ་900་འགོར་སོང་ནི། ལོ་900་བོའི་སྟེང་ལོ་604་བསྣན་དགོས་ནི། དེས་ན་ལོ་1504་འགོར་ཡོད་ནི་རེད་ད། ད་སྤྱི་ལོ་གི་སྟེང་ནས་མ་ར་དེ་འཐེན་ནས་འཐེན་གི་མ་ར་རིམ་པ་བཞིན་དུ་ཡོང་རྒྱུ་ན་ཁྲིག་སེ་ཨ་ཆུའི་ལོ་ཚིགས་འདི་ལ་ཁེལ་ནི་རེད། དེ་ནས་ཤིང་སྤྲེལ་ཟེར་སྤྱི་ལོ་624་གི་ལོར་དཔལ་ཕྱག་ན་རྡོ་རྗེའི་སྤྲུལ་པ་རིགས་ལྡན་རྒྱ་མཚོ་རྣམ་རྒྱལ་ཁྲིར་ཕེབས་པ་དང་། མེ་མཁའ་རྒྱ་མཚོ་འདས་ལོ་ཚུགས་པ། མ་ཁའི་ཡུལ་ལ་ཀླ་ཀློའི་ཆོས་ཞུགས་པ་གསུམ་དུས་མཉམ། རྒྱ་མཚོ་རྣམ་རྒྱལ་གྱིས་ལོ་182་ཟེར་གོ་ནི་དེ་རེད། འདི་ད་ལོ་ཟིག་གནད་འགག་ཅན་ཟིག་ཡིན་ནི་རེད་ཡ། ད་དུས་འཁོར་ཆོས་འབྱུང་སྦྱང་ནི་ཟིག་མཚོན་རྒྱུ་ན་འདིའི་ལོ་ཚིགས་འདི་ད་ཡིན་གཅིག་མིན་གཅིག་གི་ཤེས་དགོས་ནི། ད་ལོ་གང་འགོར་ནི་རེད་ཟེར་ན། སྤྱི་ལོ་སྔོན་གྱི་ལོ་881་གི་ལོ་ནས་རིམ་པ་བཞིན་དུ་ཡོང་དུས་ད་ལོ་1506་504་འགོར་བསྡད་ནི། དེ་འདི་སྤྱི་ལོ་སྔོན་གྱི་ལོ་881་གི་ནང་ནས་དེ་ལོ་1504་གི་ནང་ནས་མར་ར་འཐེན་འཇོག་རྒྱུ་ན་ལྷག་མ་ཆི་ཡོད་ནི་རེད་ཟེར་དུས་624་ཡོད་ནི་རེད་ཡ། དེ་སྤྱི་ལོ་དེ་ཚིག་གི་ད་དུས་624་ལོ་ཐོན་དང་དེ་ཁྲིག་སེ་ཁེལ་ནི། ད་འདི་ནས་སྤྱི་ལོ་624་ཟེར་གོ་ནི་དེ། འདི་ལོ་གནད་འགག་ཅན་ཟིག་ཡིན་ནི། རྒྱུ་མཚན་གང་རེད་ཟེར་དུས་ད་རིགས་ལྡན་བཅུ་པ། རིགས་ལྡན་བཅུ་པ་གི་མཚན་ན་དེ་རིགས་ལྡན་རྒྱ་མཚོ་རྣམ་རྒྱལ་གསུང་གི་ནི། རྒྱ་མཚོ་རྣམ་རྒྱལ་ཁྲི་ལ་ཕེབས་ནི་རེད། རྒྱ་མཚོ་རྣམ་རྒྱལ་ཁྲི་ལ་ཕེབས་དུས་དེ་གི་མེ་མཁའ་རྒྱ་མཚོ་ཟེར་གོ་ནོ་འདས་ལོ་དེ་ཚིག་གི་འགོ་བརྩམས་ནི། ད་སྤྱི་ལོ་གི་དབང་དུ་བྱས་ན་624་རེད། མེ་མཁའ་རྒྱ་མཚོ་ཟེར་ན་ལོ་403་གི་མྱིང་རེད། མེ་གསུམ་གི་མྱིང་རེད། འུ་ཚོའི་གྲངས་ཀྱི་མངོན་བརྗོད་ཀྱི་ནང་ང་ཁྱིམ་གྱི་མེ་ཉི་མ། བསྲེག་བྱ་ཟ་བའི་མེ། བསྲེག་བྱ་ཟ་བའི་མེ། རྟ་གདོང་གི་མེ། དེ་མེ་ལ་རིགས་གསུམ་བྱེད་དགོས་ན། མེ་ཟེར་ན་གསུམ་གི་མྱིང་རེད། མཁའ་ཟེར་ན་ཐིག་ལེ་གི་མྱིང་རེད། རྒྱ་མཚོ་ཟེར་ན་རིའི་རྒྱལ་པོ་རི་རབ་ཀྱི་ཕྱོགས་བཞི་ལ་རྒྱ་མཚོའི་ཁ་དོག་མ་འདྲ་བ་བཞི་ཡོད་ནི་གི་རྒྱ་མཚོ་བཞི་གི་མངོན་བརྗོད་རེད། དེ་དུས་འབྲུ་གྲངས་སྣོན་པ་རང་གི་རྒྱུ་དགུན་འཁྲི་བ་གཡོན་ནས་བརྩམས་ཟེར། འུ་ཚོའི་རྩིས་གི་བཤད་པ་ཡིན་རྒྱུ་ན་ཨང་གི་འོག་ནས་ཡར་ར་བགྲང་རྒྱུ་དེ་མོ་ཟེར་ནི། མེ་མཁའ་རྒྱ་མཚོ་ཟེར་ན་འོག་ནས་ཡར་ར་བགྲངས་ན་གསུམ་ཐིག་བཞི་ཟེར་གོ་ནི། དོན་གྱིས་ལོ་403་གི་མྱིང་ཡིན་ནི་རེད་དོ། ལོ་403་གི་མྱིང་ང་ཆི་ཟིག་ག་མེ་མཁའ་རྒྱ་མཚོ་ཟེར་ནི་རེད་ཟེར་ན། རིགས་ལྡན་བཅུ་པ་དང་11་པ་གཉིས་ཀ་ལོ་100་རེ་100་རེ་ཁྲི་ལ་བཞུགས་ནི་གི་ཚད་ནི་མ་རེད། གཉིས་ཀའི་སྡོམ་བཞག་ན་རིགས་ལྡན་བཅུ་པ་དང་11་པ་གཉིས་ཀ་ལོ་403་མ་ཁྲི་ལ་བཞུགས་བཞག་ནི་རེད་ཡ། ད་འདི་ནས་བཤད་དགོས་ནི་འདི་རེད། རིགས་ལྡན་བྱེ་བ་ལྟ་བུ་ཟིག་མཚོན་རྒྱུ་ན་རྒྱ་མཚོ་རྣམ་རྒྱལ་དེ་ལོ་282ཡ་ཁྲི་ལ་བཞུགས་ཟིག་ཟེར་གི། དེའི་རྗེས་གཤིན་རྗེ་གཤེད་ཀྱིས་སྤྲུལ་བ་རིགས་ལྡན་རྒྱལ་སྐུས་ལོ་221གི་ཡུན་ལ་ཆོས་བསྟན་ཟེར་ན། ད་ལོ་403མ་ཁྲིག་སེ་ལོག་བསྡད་ཡོད་གི་མོ། དེ་རེད། ད་མེ་མཁའ་རྒྱ་མཚོ་ཟེར་གོ་ནོ་ད་ལོ་200ཟེར་ར། དེ། འོ་ད་རྒྱ་མཚོ་རྣམ་རྒྱལ་གི་ལོ་182རེད་གོ། ངས་གོང་ནས་200ཟེར་ཡག་ཡིན་ད། རིགས་ལྡན་བྱེ་བ་རྒྱ་མཚོ་རྣམ་རྒྱལ་གི་ལོ་182། རིགས་ལྡན་11པ་དེ་རྒྱལ་སྐུ་ལོ་221ཁྲི་ལ་བཞུགས་ནི། དེ་གཉིས་ཀ་ལོ་བསྡོམས་བཞག་ན་ད་ལོ་403ཁྲིག་སེ་ཡོད་ནི་རེད་ཡ། ད་དེའི་མྱིང་ང་ད་མེ་མཁའ་རྒྱ་མཚོ་ཟེར་ནི། ད་འདི་ལོ་མེ་མཁའ་རྒྱ་མཚོ་ཟེར་གོ་ནོ་ནམ་ཟིག་ག་འགོ་ཚུགས་ནི་རེད་ཟེར་དུས། རིགས་ཆོས་རྒྱལ་བདུན་བྱོན། ད་གི་རིགས་ལྡན་25གི་ནང་གི་རིགས་ལྡན་དགུ་བྱོན་ནས། ད་དེ་རིགས་ལྡན་བྱེ་བ་དང་རིགས་ལྡན་11པ་གཉིས་ཀ་ད་ཁྲི་ལ་བཞུགས་ཀྱི་ལོ་གྲངས་གི་མྱིང་ང་མེ་མཁའ་རྒྱ་མཚོ་ཟེར་ནི་རེད་ཟེར། ད་ཡིན་གཅིག་མིན་གཅིག་གི་ཤེས་དགོས་ནི། ད་སྔོན་གི་མཁས་པ་ཚོའི་ནང་ར་འདི་མ་ཤེས་ཡ། གཞུང་ཆེན་མོ་ར་དེ་ཚོ་ཤེས་ན། དེ་ཤེས་ན་ར་འདིའི་རྩིས་གི་སྐོར་ར་ཅིག་སྦྱོང་བ་མ་གནང་ང་། ད་དེ་གྲངས་ཀྱི་མངོན་བརྗོད་ར་དེ་ཚོ་མ་ཤེས་ཡ། དེ་མེ་མཁའ་རྒྱ་མཚོ་ཞེས་པའི་མཁས་དབང་འདིའི་འཁྲུངས་འདས་མ་རྙེད་ཟེར་བཞག་དེ་མོ་ཡོད་གི་ཟེར་གོ་ག། མཁས་པ་ཟིག་གི་མྱིང་། ད་སུའི་གྲྭ་བ་བླ་མ་གྲྭ་བ་སོགས་ཅིག་རྒྱ་མཚོ་ཟེར་རྒྱུ། བློ་བཟང་རྒྱ་མཚོ་དང་མཁས་གྲུབ་རྒྱ་མཚོ། ཡོན་ཏན་རྒྱ་མཚོ། ལུང་རྟོགས་རྒྱ་མཚོ་ཟེར་རྒྱུ་མང་ཡོད་གི་མོ། ད་གི་མེ་མཁའ་རྒྱ་མཚོ་ཟེར་ན་ར་མཁས་པ་ཟིག་གི་མྱིང་ཡིན་སོགས་གི་བསམ་མི། ད་གི་ཧྥ་ཙུང་ཧྥ་ཧྲི་ཟེར་རྒྱུ་མཁས་པ་ཆེན་པོ་ཟིག་ནི་རེད། ད་བློ་བཟང་ཆོས་འཕགས་ཟེར་རྒྱུ་མཁས་པ་ཆེན་པོ་ཟིག། ད་ཧ་ལས་པ་གི་ལོ་ཙཱ་བ་ཆེན་པོ་རེད། རྗེ་རིན་པོ་ཆེ་གི་གསུང་མང་བོ་སྐད་ད་བསྒྱུར་བཞག་ནི་རེད། ད་རྒྱ་ཡིག་ག་བསྒྱུར་ཡོད་ནི་རེད། ད་གི་ད་བྱེ་བྲག་བཤད་མཛོད་ཆེན་མོ་ཟེར་རྒྱུ་གི་པོ་ཏི་བཅུ་ཕྲག་ལྷག་ཟིག་ཡོད་ནོ་དེ་ར་རྒྱ་ཡིག་གི་སྟེང་ནས་བོད་ཡིག་ག་ཕྱིར་ར་བསྒྱུར་ནོ་དེ་སོང་། དེ་མོ་མཁས་པ་ཆེན་པོ་རེད་ར། ཁིར་ཚང་གི་དཔྱད་རྩོམ་ཟིག་གི་ནང་དེ་མོ་གསུངས་ཡོད་གི་ཟེར་གི། མེ་མཁའ་རྒྱ་མཚོ་ཞེས་པའི་མཁས་པ་འདིའི་འཁྲུངས་འདས་མ་རྙེད། ནམ་ཟིག་ག་འཁྲུངས་ནི་ར་ནམ་ཟིག་ག་གཤེགས་ནོ་མ་ཤེས་ད་ཟེར་ཡོད་གི་ཟེར། དེ་ཤེས་རྒྱུ་མ་རེད་རེད། དེ་རིགས་ལྡན་བྱེ་བ་དང་11པ་གཉིས་ཀ་ཁྲི་ལ་བཞུགས་ནས་ལོ་གི་སྤྱི་བསྡོམས་གི་མྱིང་རེད། དེ་མཁས་པ་ཟིག་གི་མྱིང་སྤྱིར་ན་མ་རེད། འོ་དེ་རེད། དེ་བཞག་ན་འདི་ཡིན་གཅིག་མིན་གཅིག་གི་གཅིག་ཤེས་དགོས། དེ་ཡིན་ན་ད་ཐམ་ལོ་གང་གི་རོ་གི་དེ་ན་ཆོས་འདི་ལོ་1504འགོར་ཡོད་མོ། ད་ཆོས་རྒྱལ་བདུན་དང་རིགས་ལྡན་དགུ་གི་ཡིན་ཚད་དེ་དེའི་སྟེང་ང་ལོ་བཞི་བརྒྱ་ར། ང་ད་ལོ་403ཁ་སྣོན་རྒྱག་དགོས་ནི། ད་ལྟ་རིམ་པ་བཞིན་དུ་མ་ར་ལོ་ཚིགས་ནང་ན་རྩིས་ཡོང་རྒྱུ་ཡིན་ན། དེ་བཞག་དུས་ད་མེ་མཁའ་རྒྱ་མཚོ་ཟེར་གོ་ནི་ལོ་འགོ་འཛིན་པའི་ལོ་དེ། ད་གང་བྱུང་ཟེར་རྒྱུ་ན། ད་ཡིན་རྒྱུ་བོ་དེ་རིགས་ལྡན་བྱེ་བ་འདི་རྒྱ་མཚོ་རྣམ་རྒྱལ་ཁྲི་ལ་བཞུགས་པའི་ལོ་དེ། དེའི་ལོ་དེ་ད་མ་ཁའི་ཡུལ་དུ་ཀླ་ཀློའི་ཆོས་ཞུགས་པ་དེ་ཟེར་ནི་རེད། ད་མ་ཁའི་ཡུལ་དུ་ཟེར་གོ་ནོ་ཁ་ཆེའི་ཡུལ། ཁ་ཆེ་ཀླ་ཀློའི་ཆོས་ཟེར། སྤྱིར་ན་ཀླ་ཀློ་ཟེར་གོ་ནོ་སྤྱོད་པ་ངན་པ། བྱམས་པ་དང་བརྩེ་བ་མེད་པ་དེ་མོ་གི་དོན་དག་རེད་ར། སྐབས་འདི་ཁ་ཆེའི་ཆོས་ལུགས་ལ་གོ་ནི་རེད། ཁ་ཆེའི་ཆོས་ལུགས་ཀྱི་སྟོན་པ་སྦྲང་རྩིའི་བློ་གྲོས་ཟེར་གོ་ནོ་དེ་སྤྱི་ལོ་624གི་ལོ་ད་ཁ་ཆེའི་ཆོས་ལུགས་དེ་སྲོལ་བཏོད་ནི་རེད་ཡ། ད་འོ་ད་འདི་ནི་མ་ཁའི་ཡུལ་དུ་ཀླ་ཀློའི་ཡུལ་ལ་ཀླ་ཀློའི་ཆོས་ཞུགས་པ་ཟེར་གོ་ནོ་དེ་རེད། ད་གི་ད་འདི་མེ་མཁའ་རྒྱ་མཚོ་གི་འགོ་བཙུགས་པ། ད་གི་རིགས་ལྡན་བྱེ་བ་ཁྲི་ལ་བཞུགས་པ་འདི་ཕྱོགས་གསུམ་པོ་དུས་མཉམ་རེད་དེ་ཟེར་ནི། འོ་ད་འདི་ཡིན་གཅིག་མིན་གཅིག་གི་གཅིག་ཤེས་དགོས། མེ་མཁའ་རྒྱ་མཚོའི་འདི་ལོ་ལོ་རྒྱུས་ཀྱི་ནང་ད་དུས་འཁོར་ཆོས་འབྱུང་ར་དེ་ཚོ་སྐར་རྩིས་ར་དེ་ཚོ་ཚང་མ་གི་ནང་དེ་ལོ་ཁ་གྲངས་བཤད་དོན་ནི་མ་རེད། ད་ཆོས་རྒྱལ་བདུན། རིགས་ལྡན་དགུ། དེ་ནས་དེ་འདི་མེ་མཁའ་རྒྱ་མཚོ་དེ་བཤད་དོན། ད་མེ་མཁའ་རྒྱ་མཚོ་ཚར་དུས་ད་སྤྱི་ལོ་1027གི་ལོ་ཁེ་ནི། སྤྱི་ལོ་1027གི་ལོ་ཁེ་དེ། དེའི་ལོ་ད་རབ་བྱུང་དང་པོ་གི་མེ་ཡོས་ལོ་ཚུགས་འཇོག་ནི་རེད་ད། རབ་བྱུང་གཅིག་ག་ལོ་60ཐམ་པ་བོ་ཀ། རབ་བྱུང་དང་མེ་མཁའ་རྒྱ་མཚོ་གི་ལོ་དེ་ཚར་མ་ཐག་པ་ད་རབ་བྱུང་དང་པོའི་མེ་ཡོས་གི་འགོ་ཚུགས་པ་གཉིས་དུས་མཉམ་ཡིན་ནི་རེད་ད། དེའི་རྒྱུ་མཚན་གི་ད་འདི་ཡིས་མར་ཡོང་དུས་ད་གི་ད་དེང་སྐབས་མཚོན་རྒྱུ་ན། ད་ལོ་མཚོན་རྒྱུ་ན་རབ་བྱུང་17པ་ར་ད། རབ་བྱུང་17པ་གི་ད་ལོ་མཚོན་ན་འདི་ས་མོ་ཕག་གི་ལོ་རེད་མོ་ད་ལོ། ད་གི་ད་རབ་བྱུང་17པ་གི་ནང་གི་ལོ་ཆི་མོ་ཟིག་འགོར་འདུག་གི་རེད། རབ་བྱུང་གཅིག་ག་ལོ་60ཐམ་པ་ནི། 60ཐམ་པ་གི་16ཚར་དོན་ནི་དེ་ཟེར་གཅིག་བསྒྱུར་ཡི་ད་དེ།